ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ཚང་མ་བདེ་པོ་ཞིག་རེད། ད་དེ་རིང་ཅ་ལག་སྟོན་ས་སླེབས་བྱས། ཞག་མ་ག་ཚོད་འགྲོ་རེད་ད། ཞག་མ་ལྔ་བཞི་ལྔ་ལྔ་ཙམ་འགྲོ་ཟེར་ཕལ་ཆེར་ལྔ་ཙམ་འགྲོ། འདུག་སེ་ད་ཆ་ཅ་ལག་སྟོན་པ་སླེབས་ད་ལས། ང་ཚོ་མཉམ་དུ་ར་ང་ཚོ་སྤུན་ཀྱག་ངའི་རོགས་མོ་གི་བུ། ད་བུ་ད་ཁོ་རང་གི་སྐྱེ་དམན་ཆགས་ཡོད་ར། སྔོན་མ་ནས་ང་བྱས་ངའི་ཡང་རོགས་མོ་རྒན་པ་གི་བུ་མཉམ་དུ་སླེབས་ཡོད་ར། ཐུབ་བསྟན་ལགས་ར། ད་ད་ལན་ང་ཚོ་རོགས་མོ་རྒན་པ་ཡི་ད་ཁྱེད་རོགས་མོ་ཆུང་བ་གི་གཉིས་ཆ་གི་བུ་མཉམ་དུ་ང་ཚོ་ཅ་ལག་སྟོན་པ་སླེབས་བསྡད་ར། འདུག་སེ་སླེབས་བྱས་ཞག་མ་ལྔ་ཙམ་འགྲོ་སོང་། དེ་ཡང་ཊི་ཨེ་ཊར་གྱི་རུམ་ནང་བསྡད་ཡོད་ར། རུམ་ཧང་སང་ཡག་པོ་འདུག་གཙང་མ་ཆེ་ར། ཨ་ནི་ཁང་པ་དེ་ཚོ་དཔེ་ཡག་པོ་འདུག་ར། ཨ་ནི་ཆུ་དེ་ཚོ་འབེལ་པོ་ཡག་པོ་འདུག་དཀའ་ངལ་ཆེ་འཕྲད་མ་སོང་ད་ལྟ་བར་དེ་རེད་ར། ཆུ་དེ་ཨ་ནི་ཁང་པ་དེ་ཚོ་ག་ས་ཅིག་ད་དཔེ་ཡག་པོ་འདུག་ར། ནང་ལོགས་དེ་གཙང་མ་ཆེ། ཊི་ཝི་དེ་ཚོ་ཆེ་ཐག་ཆོད། དེ་ར་ཡི་ཊི་ཝི་དེ་དེ་ཊི་ཝི་དེ་ཆེ་ཐག་ཆོད་ཨལ་མ་རི་དང་འདུག་སེ། འདི་གསང་སྤྱོད་ཁྲོ་བ་ཡིན་འདུག་སྟེ་བ་དེ་དག་གསང་སྤྱོད་ཁྲོ་བ་ཡིན། ཆེ་ཐག་ཆོད་དང་། ཡང་ཡག་པོ་འདུག་འདུག་སྟེ་ཨ་ནི་འདི་ཚོ་རུ་ཚོ་རུ་བསྡད་ཡོད་ད་འདུག་སེ་ར། རེ་རེ་བཞིན་བསྡད་ཡོད། ཡ་འདུག་སེ་ལས་ད་དེ་རིང་ངས་འདུག་འདི་ཁ་སང་ང་ཚོ་འདི་འགྲོ་ཡོད་པ་ཡ། བན་དྷ་ར་གི་གཞོན་ནུ་གི་གོ་སྒྲིག་བྱས་ནས་ད་ལྟ་དེ་ལ་སྐད་འབོད། ད་ལྟ་དཔའ་བོ་བློ་དགའ་རང་བཙན་གྱི་ཆེད་དུ་ད་ལྟ་ང་ཚོ་ས་ཆ་ག་བ་ག་ས་ལ་སྐད་འབོད་རྒྱག་བསྡད་ཡོད་ར། ཨ་ནི་ད་ལྟ་དེ་བན་དྷ་ར་ཡི་གཞོན་ནུ་གི་འགན་དེ་འགོ་ཁྲིད་བྱས་ར། ཧང་སང་ཡག་པོ་བྱུང་། དེ་ལ་ཐི་རི་ག་རེ་ཏིན་ནམ་བར་ཌི་བི་ཞན་ནས་སུན་དར་ནག་ཐང་ག་དེ་གོམ་བགྲོད་ད་དུ་སེ་པིས་དེ་ཕྱིར་རེ་རེ་འགྲོ་ར། འདུག་བྱས་ཨ་ནི་ཆ་ལ་མི་ཧང་སང་མང་པོ་སླེབས་འདི་སྐབས་སུ། ད་འདི་ནས་ང་ཚོ་འདུག་སེ་མར་འགྲོ་ཕྱིར་ར། ཨ་ནི་ཕར་ལ་ཉི་མ་ཡོད་ཚོད་དོ། ཨ་ནི་ཕར་ལ་དེ་མ་འགྲོ་ཡ་དེ་ཞེ་དྲག་མི་འདུག་ཀི་ལོ་མི་ཊར་གཅིག་ཡོད་ན་གཅིག་ཡོད་ཀྱི་རེད་ད་མང་ན། ཨ་ནི་མར་ལ་སི་པིཆ་སྤྲད་ནས་མི་རྒྱུ་རུང་ཀུན་ལྷག་སོང་ཡ། ཁོ་ཚོས་ད་ལྟ་པ་ཡ་དེ་ནས་རྒྱ་གར་གྱི་ད་ལྟ་ལ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ལས་ལ་ལ་མང་ཆེ་སླེབས་ས་རེད། དེ་བོད་པ་གི་ཅ་ལག་ཉོ་ས་ཤུགས་ཆེན་པོ་རོ། ཉོ་ས་དེ་ལ་ལ་མང་ཆེ་སླེབས་ཤག་ཨ་ནི་ཁོ་ཚོ་ཚང་མ་ཡིས་ད་ཚང་མ་སི་པིཆ་སྤྲད་སོང་ཡ་ཁོ་ཚོ་གིས། ད་ཉི་མ་གི་ལ་བི་ཌིའོ་རྒྱག་དེ་ར་ཁོང་ཚོ་ཉི་མ་འདི་གོ་གོ་རེ་འདི་སུ་རྒྱག་ཟེར་དེ་སྐབས་སུ། ཨ་ནི་ལམ་སང་རུམ་ནས་ཡར་སླེབས་པ་རོ། དེ་ཉིན་མོ་ཨ་ནི་ཕ་ནི་སྐད་འབོད་ཚར་བ་དེ་རོ་ལམ་སང་རུ་ལ་ལ་ཅིག་ཅ་ལག་སྟོན་པ་འགྲོ། ཅ་ལག་སྟོན། ཨ་ནི་ཏེ་ཁོ་ཚོའི་གཟུགས་པོ་པུ་ར་བིར་ཤ་ཨ་མ་ཐང་ངེ་ད་ཆེ་དེ་ཤི་ཁོ་ཚོའི་མགོ་ན་དེ་ཤི་རོ་གཟུགས་པོ་པུ་ར་ལ་ཁ་ལོ་རོ་ཅིག་པད་ཁོ་ར་ཐང་ཡོད་ཆེ་རྒྱུ་རོ་ཅོ། ཨེ་འདིར་གཞན་དགོང་དག་ནང་སླེབས་རོ་བ་བར། མིད་པ་ག་སོ་རོ་ཚ་ཚ་བ་ལ་བར་ལྐོག་པུ་ར་ཚ་བ་བཟོ་ཆ། ཨེ་འདི་ཤི་དེ་ཤི། ཚེ་སྔར་ཀ་ལི་ཏིས་ཡང་ཉ་ཡིན་པ་ཨ་ནི། འདི་དགོང་དག་ར་ལས་ལབ་ས་ཕ་ནི་སྨན་ཞིག་ཉོས་ལ་ད་ལྟ་མ་ད་པུར་ཅོག་དེ་ཡང་ང་ཚོ་མེ་ཌི་ཀལ་མང་ཆེ་ཉོས་དེ་དང་ནི་འོ་དེ་སྨན་ཉོས། ཨ་ནི་འདུ་བྱེད་དགོང་དག་སྨན་ཞིག་ཟ་ཉ་ཡིན་པ། ཚུལ་བཅོས་བོད་དུ་དང་པོ་སྨན་ཟ་ར་ལབ་སང་ས་སྤྲད་མ་ཟེར་ཨ་ནི་དེ་རྗེས་ལ་ཨོ་སོ་སོ་བྱུང་ཚེ་ཉ་ཡག་པོ་འགྲོ་བྱུང་ཚེ་ངའི་སྐྱེ་བོ་ཁོ་སུ་ཞུ་ཡ་ལངས་བྱས་ཁོ་ནི་ཨོ་སི་འགྲོ་དུས་ཡ་དེ་འདུག་ཅམ་འདུག་ཨ་ནི་ཡང་ཁ་ལག་ཟ་ར་ཨ་མ་རྒྱ་ད་ད་ང་རང་ཚོ་པ་བུད་བང་ལ་ཆོས་ལ་བྷི་རེག་ཕ་སི་ཟ་བ་འགྲོ་བ་བྷི་རེག་ཕ་སི་ཟ་སྨན་གྱི་ཡང་ཟ་བྱས་ཨོ་སི་འགྲོ་བྱུང་། ཉིན་གུང་སོ་ཡ་གོ་ན་ཡ་གོ་ཚོད་བྱས་ལ་ལ། ད་ཅ་ལག་ཉོ་ལྟ་ག་འགྲོ་དུས་རོ་ཚང་མ་ལ་ལ་རླུང་འཁོར་དེ་ཨེ་སི་བཏང་ད་བར་དོ། ཁ་སང་འོ་དུས་མ་ཤེས་ཆུ་གྲང་མོ་དེ་སྣུམ་བ་བྱེད་པ་ལ་ལ་ཙ་ལ་ཁོ་ཚོ་གི་ཨའི་སི་འགྲོ་ཅིག་ཁ་ར་ཨའི་སི་འདི་འདི་འདི་སྤྲད་སོང་ཡ་ཇུས་གྲང་མོ་གྲང་མོ་ཞིག་སྤྲད་སོང་། འོ་དེ་གི་དེ་ཕོ་ཡ་མི་འགྲོ། ལ་ལ་ཙ་ལ་ཚང་མ་ལ་ཨེ་སི་བཏང་ད་བར་དོ། ཨ་མ་ད་ད་ཁ་སང་ཉི་མ་ད་དེ་རིང་ཉི་མ་གསུམ་འགྲོ་ཤག་ད་དེ་རིང་མི་དེ་རིང་ཉིན་མོ་ས་དེ་རིང་ད་གཟའ་ཉི་མ་རོ་ཡ། གཟའ་ཉི་མ་ཞོགས་ཀས་ལ་ལ་གཅིག་འགྲོ། དེ་ནས་ཡང་ཤོལ་སྟོན་པ་འགྲོ་བ། ཤོལ་སྟོན་ས་ལ་ཡང་ཨོ་ཞོགས་ཀས་ཨོ་སི་འགྲོ་དུས་ཡ། ཤོལ་སྟོན་ས་སྤུ་ཡོད་དོ། འདུག་ཅ་ལག་སྟོན་སྟོན་དུ་ཤོལ་འདུག་སྟོན་ར་སྤུ་སིབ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 ་ཡ་ལུས་ད། འདི་ཡི་ཡང་སྣ་བུག་ནང་ལ་འཛུལ་ཡོད་ནས་གོ་རྒྱུ། ད་ཡིན་ཁ་རེ་དེ་གྱོན་གྱོན་ཡོད་ད་ར། བི་བི་དོན་དེ་བི་ར་སྣ་བུག་ནང་ལ་ག་འདི་འཛུལ་ཡོད་ན་ཨ་མ་ཨབ་ཏི་ཅིག་གྱོན་ར། ཅིག་ཨག་ཆི་ལས་འགྲོ་དུ་ཤི་མི་ཤི་ལ་ར་ད་འོར་ཟབ་ར་འདི་གྱོན་སྣ་ཆུ་འདི་དོན་སྟེ་ཐོས་བར་ཤི་དེ་རིང་། སྣ་ཆུ་ཤི་དོན་སྣ་ཆུ་ཤི་དོན་བ་བར་འདི་རོལ་དོ། རོལ་ར་ལ་ལ་ཚ་ར། ལ་ལ་ལ་ཕ་ནི་ཉོས་པ་རོལ་བག་སེ། དེ་འདི་གྲུབ་ཆ་ཉོས། ཤི་བོར་རྫོགས་ལ་ལ་སྣ་བུག་ཆེ་ཆེ་ཡིན། སྣ་བུག་ཆེ་ཆེ་ཡིན་ཤི་རྫོགས་ལ་ལ་གཅིག་ཚར་བ། བ་བར་སྣ་ཆུ་འདི་དོན། ད་ད་ད་རུམ་ཚུར་ལེན་པ། ད་བྷི་རེག་ཕ་སི་ད་བྷི་རེག་ཕ་སི་ཁོ་ད་ཁ་ལག་ཟ་ཟ་ཡ་ཕར་འགྲོ་ཡ་ཉོབ་སི་ཡ། ཨ་ནི་ཁ་སང་ང་ཚོ་ཁ་སང་རྩམ་པ་ཁྱེར་ཤག་དེ་རྩམ་པ་གཞིས་ཆགས་རྩམ་པ་ཁྱེར་ཡོད་རེད། ཁ་སང་ང་ཚོ་ཚོང་རྒྱག་ས་འགྲོ་ར། ང་ཚོ་ཧྲོ་མོ་བུ་གིས་ཨ་ནི་སྐྱེ་དམན་གྱིས་རྩམ་པ་ཁུར་དང་ང་ཚོ་ཚོང་བྱེད་ས་ཁ་ལག་དེ་ཚོ་ཡག་པོ་རག་མ་རེད་ཕར་ལ། བྲེག་ཕ་སི་ཊི་དེ་ཚོ་དཔེ་སྐྱོ་བོ་རེད། ང་ཚོ་སའུ་ཐི་འགྲོ་མེད་རེད། སའུ་ཐི་ལ་བྲེག་ཕ་སི་ཊི་དཔེ་ཡག་པོ་ཡོད། ཞོགས་ཀས་ག་རེ་ཟ་ས་ཡོད་རེད། ང་ཚོ་ཚོང་རྒྱག་ས་ལ་བྲེག་ཕ་སི་ཊི་ར་པུ་རི་འགྲོ་རེད། ཨ་ལུ་འགྲོ་ཟེར་རེད། ཡང་མིན་ན་ཆོ་ལེ་བ་ཊུ་ར་འགྲོ་ཞིག་ལེགས་ཡོད། ག་རེ་དེ་བྱེད་ཡོད། སྣུམ་འདྲ་གི་ཆེན་པོ་ཞིག་ནི་སྣུམ་འདྲ་དེ་ཡོད་མང་པོ་བཤད་དེ་མེད། ལམ་སང་མི་ཁོ་ཡ་ཅིག་དེ་ཆ་འགྲོ་དེ། དེ་བྱས་ནས་འདི་ཕན་ཐོགས་པོ་བྱུང་། འདི་ད་ལྟ་ཐུབ་བསྟན་གྱི་ཝའི་ཕི་སྐོར་དང་སྐལ་བཟང་སྐོར་ཞིག་ར་འདི་ཕན་ཐོགས་པོ་བྱུང་། ཕལ་ཆེར་ཐུབ་བསྟན་ལགས་ངས་ཟ་ཡིན་ཟེར་འདི་དག་པ་འདུག་འདུག་ར། འདི་ནི་ཆང་ས་དེ་ངས་གཏོང་གོ་ཟེར། ད་ད་ལྟ་ར། ཁ་ལག་ཟ་བ་འགྲོ་ཉོབ་སོང་ཡ། ཁ་ལག་ཟ་བ་འགྲོ་ཉོབ་བྱེད་ར་ང་འདི་སྐོར་ར་དེ། མོག་གང་བྱམས་དུ་སོན་གཏོང་ཡིན། འདུག་བྱས་ཏེ། Black coffee། ནས་ཡག་དེ་ནས་ཊི་ཨར་ཊི་གི་རུམ་ནང་ལ་ཆུ་ཚ་བོ་བཟོས་དཔེ་ཡག་པོ་འདུག་དེ་ནང་ཆུ་ཚ་བོ་བཟོས་འདུག་གི་ལ་སི་ཚང་མ་ཡག་པོ་འདུག་ར། ཆུ་ཚ་བོ་བཟོས་བྷི་ལེག་ཀོ་ཕི་ཉོས་དེ་བཏུང་ལྷོད་ལྷོད་ཅིག་འདི་དེ་ད། ད་གིན་མེད་ས་ཡིན་རོ། ད་ད་གིན་ད་བད་ཁོར་ལབ་སང་ཨ་ས་སྤྲད་མ་ཟོས་ཚུལ་གཅིག་སྤྲོ་སོང་ཨ་མ་ད་གིན་ཉག་འདི་དེར། སྐྱེ་དམན་མཉམ་དུ་སྐད་བཤད་འདི་སྟེ་དེ་ཡིན་པ། ཨ་ནི་ད་ད་ལྟ་ཏིས་ཤིག་ཨ་ས་སྤྲད་ད་ད་གིན་ཚུལ་གཅིག་སྤྲོ་ས་ར་མེད་ས་ད་ལྟ་ཏིས་ལ་རི་ལེགས་འགྲོ་དུས་ཡ། བད་ཁོར་དེ་མི་འདུག་ཡིན་ནི་ཨོ་སི་འདུག་ད་དེ་ཆ་ལ། བྷི་ལེག་ཀོ་ཕི་བཏུང་། ལྷོད་ལྷོད་ཅིག་འདི་དེ་ད་ལྟ་ཡི་ད་ལུས་ནས་ཁོ་ན་ད་ལྟ་དེ་ལ་ཅ་ལག་ཉོ་ས་ར་ཨ་ཚོ་དེ་སི་ལ་ཡར་ཞིག་ད་ལྟ་ད་ལན་ཁ་ཅིག་ལ་ན་ངའི་རོགས་པ་ད་ལྟ་ཨ་ཚོ་རུ་མོ་བུ་ཁོ་རང་ད་ལྟ་ཊི་ཨར་ཊི་གི་མེམ་བར་ཆགས་བསྡད་ཡོད་ར། མེམ་བར་ཆགས་དུས་ཁོ་ཚོ་གི་ད་ལྟ་འགན་འཛིན་ལྷན་ཚོགས་ཚོགས་འདུག་ཡ་དེ་རིང་སང་ཉིན་དང་ཞག་གཉིས་ཟེར་ཁོ་གི་ཅ་ལག་ང་བཏོན་འདུག་རེད། དེ་བྱས་ནས་དེ་མང་དགོས་རུང་འདུག་འདིར་ར་ཨ་ནི་འདི་རྗེས་ལ་ད་ལྟ་ཀ་ཏྲིན་པའི་ད་ལྟ་སང་ཉིན་གནངས་ཉིན་མ་ད་རིང་ས་དྲུག་ལ་ད་ལྟ་དེ་ཧོལ་དེ་ཨོམ་ཆི་བྱས་ར་ད་ལྟ་དེ་མགྲོན་ཁང་དེ་ར་ཊི་ཨར་ཊི་ཁོ་རང་ཨོམ་ཆི་བྱས་ཨ་ནི་བྱས་ནས་ཁོ་ད་ལྟ་སླེབས་ཐུབ་མ་ར་ཆ་ལ་ཨ་ནི་ང་རང་ཅ་ལག་ཉོ་དགོས་འདུག་དེ་མང་དགོས་རུང་འདུག་ཨ་ནི་བྱས་ཆ་ལ་ང་ཚོ་ཧྲུན་པོ་བུ་གཉིས་བུ་དང་ཁྱེད་ཀྱི་མནའ་མ་བི་ཡོད་ར། འོ་ད་ཟེར། ལྷོད་ལྷོད་ཅིག་ད་དེ་ན་ཏིས་ལེགས་འགྲོ་འདུག་ལྷོད་ལྷོད་ཅིག་འདི་ཨེ་སི་ཆུང་ཆུང་ཞིག་བཏང་ར། གློག་སྒོར་ཆུང་ཆུང་ཞིག་བཏང་ཉག་འདི་ཡ། ཨེ་འདི་རེད། ཡ་ཡ་འདི་ད་ག་སེ་འདི་ཞིག་ལ་ཡི་འགྲོ་སོང་། ཨ་ནི་འདི་ག་ལ་བརྙན་ཐུང་དེ་ཞེ་ར་སུ་ཐུབ་མ་ཟེར་ཡ་པ་རུ་ཅིག་ཚོང་རྒྱག་ས་ལ་ས་ཆ་ཞིག་ཏུ་འགྲོ་རོགས། ཕར་ད་འདི་རེད་ཡ་ག་ལ་བར་ད་ས་ཆ་ཞིག་ཏུ་འགྲོ་རོགས་བི་ཟི་ཆགས་ནས་ཉིན་མོ་ཉིན་ག་རོགས་ཊེན་ཤན་རེད། རྒྱ་གར་གྱི་ལས་ཁུངས་འགྲོ་ན་ག་འདི་ཧ་གོ་ཡ་ཞོགས་ཀས་འགྲོ་རོགས། དགོང་དག་བར་དུ་རོགས་ཞུ་ན་ཡོད་ས་ཞོགས་ཀས་ཆུ་ཚོད་9་པ་ཕལ་ཆེར་10་འགྲོ་ཡི་རེད། ང་ཚོ་དཔོན་པོ་ཐུག་ཡ་ལ་དགོང་དག་ཆུ་ཚོད་5་པ་མི་ཐུག་མ་ཉིན་མོ་ཉིན་ག་སྒོ་འགྲམ་བསྡད་དེ་བར་དུ་འདི་བྱས་ཉི་མ་གཉིས་གསུམ་ད་ཁ་ལག་ཡག་པོ་རག་མ་སོང་། དེ་ག་ང་ཚོ་གི་ད་ལྟ་དཔོན་པོ་ཌི་ཊི་སི་དང་ཌི་སི་དེ་ཚོ་བད་ཁོ་རང་ལས་ཁུངས་མཐར་ལ་སྐྱེལ་ས་ཞིག་ལས་ཁུངས་ཡ་ཆེན་པོ་རྒྱག་དང་ཡང་འདི་གཡས་གཡོན་ལ་ཁ་ལག་ཟ་ས་འདི་དམིགས་བསལ་མི་འདུག་ཡ་ཡག་པོ་ད་ལྟ་གསར་པ་གསར་རྐྱང་རོགས། ཨ་ནི་པ་ཁ་ལག་ཟ་ས་མེད་དུས་དུ་རོགས་ཁ་ལག་ཡག་པོ་རག་མ་སོང་པ་ཞག་མ་གཉིས་གསུམ་ཅིག་རོགས་ཞོགས་ཀས་ནི་དེ་དགོང་དག་ཆུ་ཚོད་5་པ་ས་དཔོན་པོ་ཐུག་གི་འདུག་རོགས། ཨ་ནི། ད་ཨེ་འདི་རེད་འདི། ད་སྒྲུང་རིང་པོ་ཞུ་རེད་དཀོན་མཆོག་གསུམ་ང་ཚོ་ཞག་མ་12་ཞིག་ག་གདན་པ་ལོ་སྐོར་བྱེད་རོགས་ཨ་མ་དཀའ་ལས་ཡོད་དྲ་སེ་ཕ་ལ་དཔོན་པོ་དང་ཆ་ལ་རོགས་ཨ་ནི་ད་ང་ཚོ། འདི་ཡ་ད་ང་ཚོ་ད་ས་ཆ་ཞིག་ལས་རོགས་ས་ཆ་གི་ཊེན་ཤན་རེད་ཕ་ལ་ཡོད་དྲ་བཟོས་ཐུབ་མ་སོང་ད་འདི་གི་ཅིག་སྒྲུང་ད་ཡོད་རིང་པོ་རེད་ད་མ་ཤེས་རོགས་ཆེན་པོ་ད་ང་ཚོ་རྒྱ་གར་མཉམ་དུ། ཅིག་ས་ཆ་གི་ད་རྙོག་དྲ་འགྲོ་བཞོན་རོགས་ཡིན་ནའི་ང་ལ་མང་པོ་ཞིབ་འཇུག་རེད། ཡིན་ནའི་ག་འདི་བྱས་ནའི་རོགས་ང་ཚོ་རང་བཙན་མི་འདུག་རོགས་ཤར་སི་ལས་བྱ་ཤར་སི་ལས་ར་ཡ་ཁག་པོ་དེ་ར་ཡ་ང་ཚོ་དཔོན་པོ་མཐོ་ཤོས་ང་ཚོ་ཏི་བོར་དང་བད་ཁོ་རོགས་ང་ཚོ་ཏི་བོར་ཡིན་ནའི་ཝལ་དེ་འདི་ཚོ་རོགས་ལས་བྱེད་དེ་ཚོ་ཚང་མ་རོགས་ད་ལྟ་ང་ཚོ་གི་ས་ཆ་དེ་ལ་དེ་གའི་བཙུན་མོ་གི་དེ་ཌི་སི་ནི་ལེན་རོགས་མེ་ལ་བ་ལ་ལ་ཁོ་ཚོ་རྒྱབ་སྐྱོར་ཡག་པོ་དང་ཁ་ཅིག་ཁོ་ཚོ་གི་པེ་ཤ་ས་ཡ་མང་ཏི་བོར་རོགས། དཔོན་པོ་ང་ཚོར་སྤྲད་ན་ཡི་བ་དེ་ཚོ་ཡིས་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་མི་འདུག་ར། དེ་བཞིན་ད་ག་འདི་བྱས་ན་ང་ཚོ་ས་ཆ་དེ་ང་ཚོ་གི་དམིགས་ཡུལ་གྱི་ས་ཆ་དེ་རག་མ་སོང་ར། ཨ་ནི་ན་ཡིན་ལོ་བསྡད་ས་དེ་ང་ཚོ་རག་རེད། ཨ་ནི་དེ་ལ་ང་ཚོ་སྤྱི་ཟླ་10་ནང་སྤྲད་དགོས་ལ་རེད། ད་ང་ཚོ་དེ་བཞིན་ང་ཚོ་དེ་དན་པ་ཚོ་དན་པ་དེ་ཚོ་སླེབས་ས་རེད། ང་ཚོ་མི་དན་པ་དེ་གི་ཆ་སྟོན་མཁན་ཚང་མ་དེ་ལ་ཅ་ལག་སྟོན་པ་སླེབས་ས་རེད། འདི་ཅི་རོ་ད་འདི་ཚོ་ཡ་ཅོག་ཙོ་ཤོར། ད་འདི་ཁ་སང་ཅ་ལག་སྟོན་པ་ཚང་མ་འདི་སླེབས་ད་རོ། ང་ཚོ་ད་ང་ཚོ་སྤྱི་ཟླ་10་ནང་ཁྲོམ་ས་སྤྲད་འོ་ལེར་པུ་ར་ང་ཚོ་དཔོན་པོ་དེ་འདི་དཔོན་པོ་འདི་ན་གར་ཨ་ཡུག་ལས་དང་ཁོ་ཚོ་གི་ན་གར་ནི་དཔོན་པོ་མཐོ་ཤོས་ཤིག་དང་འདི་མཉམ་དུ་ཐུག་ང་ཚོ་ཕལ་ཆེར་སྐད་ཆ་བཤད་འདི་བ་གི་ལས་ཀ་བྱེད་གཉིས་གསུམ་ཚང་མ་སྐད་བཤད་ཨ་སེམས་ཁྲལ་མ་བྱེད་ག་རེ་འདི་དེ་དཔོན་པོ་མཐོ་ཤོས་འདི་ཐུག་ར་ཡ་ན་གར་ཨ་ཡུག་ལས་དང་ཡ་ཡི་མཐོ་ཤོས་ར་འདི་ཐུག་འདི་ང་ར་ཡི་ར་སེམས་ཁྲལ་མ་བྱེད་ལ་སོང་། ད་ང་ཚོ་ལོ་བདེ་བོ་བྱས་འདི་ལེན་པ་འདི་ཅ་ལག་སྟོན་ད་འདི་ཉི་མ་སྤྲོ་ར། ད་དེ་རིང་ཕོན་སླེབས་ཤག་ར། ག་རེ་འདུག་ ད་ཁོ་ཚོ་འདི་ཁག་པོ་བྱེད་ས་རེད་ཅེས་ཁྲོམ་ས་འདི་ཁྱོད་ཚོ་སྤྱི་ཟླ་11ནང་མི་རག་མ་རེད་ལབ་ཤག་ད་དཀོན་མཆོག་གསུམ་ཉོ་བས་རེད་ད་ཨེ་འདི་ལབ་ཤག་འདི་མ་ག་ར་རོ་དཀོན་མཆོག་གསུམ་ད་ང་ཚོ་འདི་ཅ་ལག་སྟོན་པ་སླེབས་ས་རེད་ར། ད་ཨེ་འདི་རེད་ཨ་ནི་ཁ་ཤོར་ད་འདི་ད་གོ་ནི་ཡང་སང་ཉིན་ནས་ཕོན་སྟངས་ག་རེ་ལབ་འདུག་ད་ག་རེ་བྱས་སང་ཉིན་ཡང་སང་གནངས་ཉིན་ད་ང་ཚོ་འདི་ང་རང་ཚོ་འདི་ལ་ཚོང་རྒྱག་ཅ་ལག་སྟོན་མཁན་ཚང་མ་སླེབས་ཡོད་ར། ང་རང་ཚོང་རྒྱག་ས་མི་ཚོ་འདི་ལ་ཚོང་འདི་རུ་ཚོང་སྐད་བཤད་བཞིན་ར་ག་རེ་བྱས་ཐག་ཆོད་ཡོད་ད་ག་ཞིག་ཨེ་འདི་རེད་ད་དཀའ་ངལ་འདི་ག་དཀའ་ངལ་རེད། འདི་མ་ག་ར་འདི་ག་ར་འདི་ཆམ་པ་རྒྱབ་ར་མིག་པ་པུ་ར་ག་ཞིག་མིག་པ་ག་ར་མིག་པ་པུ་ར་རེད་པ་ར་ཆེས། འོ་འདི་ཟེར། ཨ་ཡ་འོ་འདི་རེད་ཨ་ནི་ད་ག་ས་ཨེ་འདི་རེད་ཞིག་ཤེས་འགྲོ་སོང་། ཆ་ལག་དེ། ཨ་ར་མར་ཏ་ལ་ཆ། འདིར་བྷི་ལེག་ཀོ་ཧྥི་རོ། འོ་འདི་ཟེར་ད་ག་སེ་སྐད་བཤད་འགྲོ་སོང་ར། ཨ་ནི་འདི་ཚོའི་བརྙན་ཐུང་འདི་ཚོ་ཁ་སང་འདི་བཟོས་ར་མ་སོང་། རྒྱུ་རིང་པོ། རྒྱུ་རིང་པོ་ལ་ན་པ་རུ་ཅིག་རྒྱབ་ཡོད་ཆ་ཟེར། དེ་ལ་ནི་འདི་དམིགས་བསལ་བརྙན་ཐུང་འདི་བཟོས་ཡོང་སྙམ་པ་ནི་ཆ་ཤས་ཙམ་མེད་རོ། འོ་འདི་ད་ཁ་སང་སྐད་འབོད་རྒྱུ་བྱེད་དུས་ད་བཟོས་དགོས་ཡོད་རོ། ཨ་ནི་ད་ལྟ་དེ་ཨོམ་ཆེ་ད་ལྟ་དེ། དེ་སྒྲོལ་དཀར་གྱི་ཨོམ་ཆེ་དེ་བྱེད་དུས་དེ་ང་བརྙན་ཐུང་བཟོས་རོ། འོ་འདུག་སེ། ལགས་སོ་ཨ་ནི་ཚང་མ། ང་ཚོའི་ཁྲོམ་ས་དེ་ད། ར་ཡ་ཆེད་དུ་སྨོན་ལམ་རྒྱག་རོགས་གྱིས་ལས་ཅོ། ཡ་ཡ། འོ་དེ་བྱེད་ད་སེ་ཨ་ནི། ཡ་ཡ་ཨ་ནི་ད་ར་ཡིན་ཨ་ནི། འདུག་སེ་ད། གདོང་པ་ཡོད་ཀོ་པུ་ར་འདི་ཆ་ཤི། དེ་སི་ན་ར་གདོང་པ་པུ་ར་གཅིག་ཆགས་ཀྱི་འདུག་ཨ་ནི་འཐེན་ནས་ཡོད་རེད་བཞག་དམར་པོ་རུ་ཆ་ཤི་ད་གི། ངའི་རུམ་ཕུ་དེ་ལ་གདོང་པ་པུ་ར་དམར་པོ་ཞིག་ལ་སི་གདོང་པ་དེ་དམར་པོ་ལ་གདོང་པ་ཚ་བོ་ཆགས་དེ་བཤད། ཚ་བ་འགྲོ་ཚ་བ་ན་ཚ་བ་མེད་རྒྱུ་ཞོག་གདོང་པ་པུ་ར་ཚ་བོ་ཚ་བོ་འཐེན་ནས་རྒྱུ་ཞོག་ཉི་མ་ཚིག་ན་གཅིག་ཆགས་ཀྱི་འདུག་འོ་འདི་རུ་ཆགས་དེ། འོ་འདི་སེ་ཨ་ནི་ད། མི་འགྲོ་ཅིག་ལྟ་དེ་ངའི་མི་འགྲོ་དེ། གར་ལྟ་དེ་མེད་ན་དེ་རེད། མི་སྟེ། མི་འགྲོ་ཅིག་ལྟ་དེ་ངའི་གར་ལྟ་དེ་མེད་ན། སུ་ཡི་བྱེད་མི་རེད། བའི་བ་བ་དང་འགྲོ་དེ་ཤི། ཏིང་ཏོག་ཤུ་འགྲོ་ཞིག་ང་བའིག་དང་འགྲོ་པས་འདི་ཏིང་ཏོག་ཐུང་འདུག་ལ། སྐད་ཁོ་སྐད་ཧ་གོ་ཡིན། What a view. ད་ད་ད། སྦག་སྦག་དང་འགྲོ་དེ་ཞིག་རོ། ད་ལྟ་ཡུ་ཊུབ་པར་སྐད་གྲགས་སོ་ཆི། སུ་ཡིན་ན་ཁྱོད་རང་ཚོས་རོ་ཀོ་མེན་ཊ་ནང་བྲིས་རོགས་བྱེད་ལབ་ཞིག་དེ་མཐོང་སོང་། སྦག་སྦག་དང་སྐྱིད་པོ་ཞིག་འགྲོ་དེ་ཞིག་Accident prone. དེ། འོ་དེ་ང་བི་ཌིའོ་ལྟ་དེ་ཡོད། ཁོ་རང་ནམ་རྒྱུན་ནས་ལྟ་ཡོད་རོ། སྔ་མ་ནི། ཁོ་རང་གིས་ལྟ་དུས་ཡོད། ཨ་ནི་ཁོ་རང་གིས་ཡག་པོ་བཟོས་ཐུབ་ཡོད་རེད་འདུག་ཡ་ཡ་ཨ་ནི་ཚང་མ་ལ་དེ་ག་རང་ཡིན། དེ་རིང་ཟླ་བ་ཞིག་ནས་བརྙན་ཐུང་བཟོས་འགྲོ་སོང་། ཚང་མ་ང་ཚོ་ཁྲོམ་ས་ར་ཡ་མགྱོགས་པོ་ར་ཡ་གི་སྨོན་ལམ་རྒྱག་རོགས་བྱེད་ལབ་ཡིན་རོ། ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལ།